ད་དང་པོ་དེ་ཚེ་རིང་རེད་ཤག་ཡ་ཡིན་ད་བསྟན་འཛིན་ཆོས་སྐྱོང་། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས། གད་མོ་བགད་དེ་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ལེ། བྱས་ན་ཁྱོད་ཚོ་སྐྱིད་པོ་བྱུང་འདུག་ཚེ་རིང་ལགས། ཁྱེད་རང་གིས་ག་རེ་བྱས་ནས་བསྡད་པ་ཡིན། ངའི་ཨ་མ་ལ་ཁ་པར་བཏང་བ་ཡིན། དེ་ནས་ངའི་དེབ་བཀླགས་པ་ཡིན། དེ་རྗེས་ལ་ང་གཉིད་ཤོར་འདུག་འོ་རེད། ཁ་ཞེ་དྲག་སྐོམ་སོང་། ཆུ་འཐུང་བར་འགྲོ་ཡི་ཡིན། ལགས་སོ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ཨོ། དཔེ་ཡག་པོ་ཀློག་སོང་། ཡིན་ལ། ཝེ། ཀློག་ཚབ་ལ་བཀླགས་བྱས་ཤག་ཨ་ལས་དེ་གང་ཡང་མ་རེད། དུས་ཀྱི་ཁྱད་པར་ཡོད་རེད། དུས་ད་ལྟ་བ་དང་འདས་པ་གི་ཁྱད་པར་ཡོད་རེད། གཅིག་པ་རེད། ཨ་ནི་འཕྲིན་ལས་དོན་ལྡན་དང་བསྟན་འཛིན་ཚེ་སྐྱིད་ཡིན་ད། ཨ་ནི་འདི་ག་རེ་རེད། ཚེ་རིང་འཕྲིན་ལས་ཁྱོད་རང་རེད་ད། ཨ་ནི་སྒྲོལ་མ་བསྟན་འཛིན་ཚེ་སྐྱིད་ཁྱོད་རང་སྒྲོལ་མ་རེད་ད། ཨ་ནི་དང་པོ་འཕྲིན་ལས་ཀྱིས་ཀློག་གི་རེད། དེ་རྗེས་ལ་བསྟན་འཛིན་ཚེ་སྐྱིད་ཀློག་ཡ་ཡིན་ད། བསྟན་འཛིན་ཚེ་སྐྱིད་སྐད་གོ་འདུག་གས། སྐད་གོ་གི་འདུག་ཨོ་ཡ། ཡིན་ད་ཡ། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས། གད་མོ་བགད་དེ་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ལས། བྱས་ན་ཁྱོད་ཚོ་སྐྱིད་པོ་བྱུང་འདུག་ཚེ་རིང་ལགས། ཁྱེད་རང་གིས་ག་རེ་བྱས་ནས་བསྡད་པ་ཡིན། ངའི་ཨ་མ་ལ་ཁ་པར་བཏང་བ་ཡིན། དེ་ནས་ང་དེབ་བཀླགས་པ་ཡིན། དེའི་རྗེས་ལ་ང་གཉིད་ཤོར་འདུག་འོ་རེད། ཁ་ཞེ་དྲག་སྐོམ་སོང་། ཆུ་འཐུང་བར་འགྲོ་ཡི་ཡིན། ལགས་སོ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཨ་ནི་ད་འདི་རྗེས་ལ་ཁོང་ཚོ་ནང་བཞིན་ཀློག་ཡ་ཡིན་ད། ཨ་ནི་བསྟན་འཛིན་བཟོད་ཡིན་ད། བསྟན་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་བཟོད་དང་བསྟན་འཛིན་སྒྲོལ་མ། ཨ་ནི་བསྟན་འཛིན་བཟོད་ཚེ་རིང་བྱས། ཨ་ནི་བསྟན་འཛིན་སྒྲོལ་མ་སྒྲོལ་མ་རང་འཇགས་རེད་ད། ལགས་སོ། སྒྲོལ་མ་ལགས། ཁྱོད་རང་ཚོ་ག་པར་ཕྱིན་པ་ཡིན། ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ། གད་མོ་བགད་ནས་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ལས། བྱས་ན་ཁྱེད་ཚོ་སྐྱིད་པོ་བྱུང་འདུག་ཚེ་རིང་ལགས། ཁྱེད་རང་གིས་ག་རེ་བྱས་ནས་ བསྡད་པ་ཡིན། ངའི་ཨ་མ་ལགས་ལ་ཁ་པར་བཏང་པ་ཡིན། དེ་ནས་ངས་དེབ་བཀླགས་པ་ཡིན། རྗེས་ལ་ང་གཉིད་ཤོར་འདུག་ཧོ་རེད། ཁ་ཞིག་འགྲིག་སྐོམ་བྱུང་། ཆུ་འཐུང་བར་འགྲོ་ཡི་ཡིན། ལགས་སོ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཨ་ནི་དེ་རྗེས་ལ་བསྟན་འཛིན་ཀུན་བཟང་དང་། བསྟན་འཛིན་ཀུན་བཟང་དང་སུ་ལངས་སོང་། བསྟན་འཛིན་ཀུན་བཟང་དང་། བསྟན་འཛིན་ནོར་རྒྱས་ཀློག་ཡོད་མ་རེད། བསྟན་འཛིན་ཀུན་བཟང་དང་བསྟན་འཛིན་ནོར་རྒྱས་ཡིན་ད། བསྟན་འཛིན་ནོར་རྒྱས་ཁྱོད་རང་ཚེ་རིང་རེད་ད། བསྟན་འཛིན་ཀུན་བཟང་སྒྲོལ་མ་ཡིན་ད། སྒྲོལ་མ། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། རྩེད་མོ་རྩེ་བར་ལ། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོས་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ། གད་མོ་བགད་དེ་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ལས། བྱས་ན་ཁྱེད་ཚོ་སྐྱིད་པོ་བྱུང་འདུག་ཚེ་རིང་ལགས། ཁྱེད་རང་གིས་ག་རེ་བྱས་ནས་བསྡད་པ་ཡིན། ངའི་ཨ་མ་ལགས་ལ་ཁ་པར་བཏང་བ་ཡིན། དེ་ནས་ངས་དེབ་བཀླགས་པ་ཡིན། དེ་ཡི་རྗེས་ལ་ང་གཉིད་ཤོར་འདུག་ཨོ་རེད། ཁ་ཞེ་དྲག་སྐོམ་བྱུང་། ཆུ་འཐུང་བར་འགྲོ་ཡི་ཡིན། ལགས་སོ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ཨོ་ཡ་ནི། འདི་ཁྱོད་ཚོ་ཡག་པོ་ཀློག་སོང་། ཁྱོད་ཚོ་མང་ཆེ་གིས་ཡག་པོ་ཀློག་འདུག་ཨ། འདི་རྗེས་འདི་དང་གཅིག་པ་རེད་ད། འདི་རྗེས་འདི་དང་། སྐད་ཆ་ཡོད་ར། སྐད་ཆ་ལོགས་ཀ་རེད། ནི་སྐད་ཆ་ཀློག་སྟངས་གཅིག་པ་རེད་ད། ད་གིན་དང་པོ་སུ་དང་སུ་ཀློག་རེད། བསྟན་འཛིན་ཆོས་སྐྱོང་དང་། བསྟན་འཛིན་དཔལ་ཡོན་ར། ཨོ། བསྟན་འཛིན་ཆོས་སྐྱོང་། བསྟན་འཛིན་དཔལ་ཡོན་ཁྱོད་རང་གཉིས་ཡིན་ད། དང་པོ་བསྟན་འཛིན་ཆོས་སྐྱོང་ཡིན་ད། ག་ཡོད། བསྟན་འཛིན་ཆོས་སྐྱོང་སྐད་བཀག་ཤག་ཀ་ཡེ། བསྟན་འཛིན་ལགས། སྐུ་ཁམས་བཟང་། ཅི་ལགས། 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 བཀྲ་ཤིས་བདེ་ལེགས། ང་བདེ་པོ་ཡིན། བདེ་པོ་ཡིན། བཀྲ་ཤིས་རེད་ད། དེ་བཀྲིས་ལགས་མ་རེད་ད། ཨ་ལས་ང་ཡི་གེ་དེ་སྦྱར་ནས་བྲིས་ར་བ། བཀྲ་ཤིས་རེད་ད་དེ། ཨོ་ད་ད་གིན་ང་བཀྲ་ཤིས་ལགས། ང་མུ་མཐུད་བྱེད་དུས། མ་རེད་མ་རེད། བསྟན་འཛིན་དཔལ་ཡོན་ནོར་སོང་། དེ་ཕྱིན་ནས་ལ་ཡིན། ཨ་ནི་དེ་རྗེས་ལ་ཁྱོད་རང་ད། ད་མཐོང་གི་འདུག་ཨ་དེ། ཡ་བསྟན་འཛིན་ཆོས་སྐྱོང་ཀློག་ཤོག་དེ་རིང་ཁྱེད་རང་དེ་བྲེལ་བ་ཆེ་དོན་གང་ཡིན་ནམ། དེ་རིང་ངའི་གྲོགས། བསྟན་འཛིན་ཆོས་སྐྱོང་། ཁྱོད་རང་ག་ཅི་ཚར་སོང་། བསྟན་འཛིན་དཔལ་ཡོན་རེད་དེ་རྗེས་ལ། དེ་རིང་ངའི་གྲོགས་པོ་སྐྱེས་སྐར་རེད། ང་སྐྱེས་སྐར་གྱི་དུས་ཚོད་ལ་འགྲོ་དགོས། འགྲོ་དགོས། འགྲོ་དགོས། འགྲོ་འགྲོ་འགྲོ་དང་འགྲོ་བ། འ་འོག་ག་ར་བཏགས་འགྲ་ན་རོ་འགྲོ། ཡ་དེ་ནས་ཆོས་སྐྱོང་། འོ་རེད། གྲོགས་པོ་ཁྱེད་ཀྱི་སྐར་ཉིན་མོ། སྐྱེས་སྐར། སྐྱེས་སྐར། ས་ཀ་བཏགས་སྐ་ཡ་བཏགས་སྐྱེ་འགྲེང་བུ་སྐྱེ། ག་དུས། ག་དུས་རེད། ངའི་སྐྱེས་སྐར་བོད་ཟླ་དང་པོའི་ཚེས་1་ལ་རེད། བསྟན་འཛིན་ཆོས་སྐྱོང་། ལགས་སོ། ཁྱེད་རང་གི་སྐྱེས་སྐར་དུས་ཚོད་ཧ་ཅང་། དུས་ཚོད་ཧ་ཅང་ཡག་པོ། ཧ་ཅང་ཡག་པོ་འཁེལ་འདུག་རེད་རེད། རྗེས་མ་ངའི་སྐྱེས་སྐར་དུས་ཚོད་ལ་ཁྱེད་རང་ཡིན་གཅིག་ཕེབས་རོགས། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ངས་ཀློག་གིན་གདའ། དེ་ཁྱོད་ཚོས་ཡག་པོ་ཞེ་དྲག་ཀློག་ཐུབ་མི་འདུག་ཨ། འདི་ལ་ང་ཚོ་སྐད་ལ་ཡོད་ཨ། སྐད་བཏང་གི་ཡོད་ཨ། འདི་དང་གཅིག་པ་ནི་ཀློག་ན་འགྲིག་གི་རེད། སྐད་ལ་ནི་སྐད་ལ་དུས། ཨ་ནི་ངའི་རྗེས་ལ་ཁྱོད་ཚོ་ཀློག་ཨ། བསྟན་འཛིན་ལགས། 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 ཁྱོད་ཚོ་ངའི་རྗེས་ལ་ཀློག་ཡ་ཡིན་ད། ཨ་ནི་འདིའི་རྗེས་ལ་ཁྱོད་རང་ཚོ་ཀློག་ཨ། བསྟན་འཛིན་ལགས། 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 སྐུ་ཁམས་བཟང་། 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 བཀྲ་ཤིས་ལགས། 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 བཀྲ་ཤིས་བདེ་ལེགས། བཀྲ་ཤིས་བཀྲ་ཤིས་བདེ་ལེགས། ང་བདེ་པོ་ཡིན། ང་བདེ་པོ་ཡིན། དེ་རིང་ཁྱེད་རང་། དེ་རིང་དེ་རིང་ཁྱེད་རང་། དེ་འདྲའི་བྲེལ་བ། དེ་འདྲའི་དེ་འདྲའི་བྲེལ་བ། བྱེད་དོན་གང་ཡིན་ནམ། བྱེད་དོན་གང་ཡིན་ནམ། གང་ཡིན་ནམ། དེ་རིང་ངའི་གྲོགས་པོ་སྐྱེས་སྐར་རེད། དེ་རིང་ངའི་ དེ་རིང་ངའི་གྲོགས་པོ་སྐྱེས་སྐར་རེད། ང་སྐྱེས་སྐར་གྱི་ཐུགས་སྤྲོ་ལ། ང་སྐྱེས་སྐར་གྱི་ཐུགས་སྤྲོ་ལ། འགྲོ་དགོས། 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 འོ་རེད། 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 གྲོགས་པོ་ཁྱེད་ཀྱིས། གྲོགས་པོ་ཁྱེད་ གྲོགས་པོ་ཁྱེད་ཀྱིས། སྐྱེས་སྐར་ཉིན་མོ་དེ་ག་དུས་རེད། སྐྱེས་སྐར་ཉིན་མོ་ སྐྱེས་སྐར་ཉིན་མོ་དེ་ག་དུས་རེད། ག་དུས་རེད། ངའི་སྐྱེས་སྐར། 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 བོད་ཟླ་དང་པོའི་ཚེས་1་ལ་རེད། ལ་རེད། བོད་ཟླ་དང་པོའི་ ཚེས་1་ལ་རེད། བོད་ཟླ་དང་པོའི། བོད་ཟླ་དང་བོད་ཟླ་དང་པོའི། བོད་ཟླ་དང་པོ། དང་པོ། ཚེས་1་ལ་རེད། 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 ལགས་སོ། ལགས་སོ། ཁྱེད་ཀྱི་སྐྱེས་སྐར་དུས་ཚོད། ཁྱེད་ཀྱིས་སྐྱེས་སྐར་དུས་ཚོད། ཧ་ཅང་ཡག་པོ་འཁེལ་འདུག་ཧ་ཅང་ཡག་པོ་འཁེལ་འདུག་རེད་རེད། རེད་རེད། རྗེས་མ་ངའི་སྐྱེས་སྐར། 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 ཐུགས་སྤྲོ་ལ། ཐུགས་སྤྲོ་ལ། ཁྱེད་རང་ཡིན་གཅིག་ཕེབས་རོགས། ཁྱེད་རང་གིས་གཅིག་ཕེབས་རོགས། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ད་གིན་ཀློག་མཁན་གཉིས་པ་སུ་རེད། གཉིས་པ་སུ་དང་སུ་ཀློག་ཡིན། ང་ཀློག་ཡིན། འཕྲིན་ལས་དང་བསྟན་འཛིན་ཚེ་སྐྱིད་ཡིན་ད། དང་པོ་དེ་འཕྲིན་ལས་ཡིན་ད། ཀ་ཡེ། འཛིན་ལ། སྐུ་ཁམས་བཟང་། རྗེས་ལ། རྗེས་ལས། ང་བདེ་པོ་ཡིན། དེ་རིང་ཁྱེད་རང་དེ་འདྲའི་བྲེལ་བ་བྱེད་དོན་གང་ཡིན་ནམ། དེ་རིང་ངའི་གྲོགས་པོའི་སྐྱེས་སྐར་རེད། ང་སྐྱེས་སྐར་གྱི་ཐུགས་སྤྲོ་ལ་འགྲོ་དགོས། འོ་རེད། གྲོགས་པོ་ཁྱེད་ཀྱི་སྐྱེས་སྐར་ཉིན་མོ་དེ་ག་དུས་རེད། ངའི་སྐྱེས་སྐར་བོད་ཟླ་དང་པོའི་ཚེས་1་ལ་རེད། ལགས་སོ། ཁྱེད་རང་གི་སྐྱེས་སྐར་དུས་ཚོད་ཧ་ཅང་ཡག་པོ་འཁེལ་འདུག་དེ་རེད། རྗེས་མ་ངའི་སྐྱེས་སྐར་ཐུགས་སྤྲོ་ལ་ཁྱེད་རང་གཅིག་ཕེབས་རོགས། ལགས་སོ། ཐུགས་རྗེ་ཆེ། རྗེས་ལ་མཇལ་ཡོང་། དེ་ནས་དང་པོ་འགྲེལ་བཤད།